གངས་རི་དར་ལྕོག་བསིལ་རླུང་དབུས་ནས་གཡོ། གངས་ལ་མེ་ཏོག་ཁྱོད་རང་འཛུམ་ནས་ངུ། ཡ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ཚང་མ་ལོ་ལ་གུཌ་མོར་ནིང་། ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་བདེ་པོ་བདེ་རྐྱང་གི་རེད། དེ་རིང་བརྙན་ཐུང་འདི་ཡང་ཏོག་ཙམ་གལ་ཆེན་པོ་རེད་མཐོང་སོང་། ཨ་ནི་ཁ་སང་ནས་ངས་ཨ་ཅེ་བརྙན་ཐུང་འདི་ནང་ལ་ངེད་ཀྱི་ད་ལྟ་པ་ཡང་ག་ཅེ་ཨ་ནི་ཁང་པ་བཟོ་ཡས་ཀྱི་སྦྱིན་བདག་འདི་ད་ལྟ་ང་རང་ཚོ་གཞུང་གི་ཨ་ནི་འདུག་ཅིག་མ་འདུག་ཅིག་བཟོ་གི་ཡོད་རེད་ལ་ངས་འདུག་མ་འགྲེལ་བཤད་རྒྱག་ཡིན། འདི་ཚང་མ་ལ་དགོངས་འགལ་མེད་ཞུ་ཡས་ཡིན། ད་འདི་ད་ལྟ་འདི་ཨིན་ཕོར་མེ་ཤན་འདི་ང་ལ་ཏོག་ཙམ་གོ་ནོར་རུ་ཐེབས་ཤག་ཏོག་ཙམ་ནོར་ཤག་ང་ལ་ར། ཨ་ནི་ཁ་སང་ང་དུ་ད་ཁོ་ག་ཅིག་ཁང་པ་དུ་ཐོབ་མེད་ཟེར་དུས་སྐབས་སུ་ལ་ཨ་ནི་ད་ལྟ་ང་རང་ཚོ་གཞུང་གི་ཨ་ནི་འདུག་ཅིག་ཁོ་ལ་ད་ཅིག་ཁང་པ་བཟོ་ཡས་ཀྱི་དེ་འདྲའི་འགོ་རུ་བཙུགས་ན་བསམ་དེ་འདྲ་དྲན་སོང་། མཉམ་དུ་ལ་རོགས་པ་དེ་ཚོ་གིས་ད་ཅིག་ཁོ་ག་ཅིག་ཁང་པ་དེ་མགྱོགས་པོ་བཟོས་རེད་ཤག་ཨ་ནི་ང་ཚོ་ལས་ཁུངས་ཁག་ནས་འདུག་ཅིག་ད་གཞུང་ནས་ད་ང་ཚོ་སྐུ་ངོ་དོན་གཅོད་དང་ཨ་ནི་མཉམ་དུ་ལས་བྱེད་པ་ཁ་ཤས་ཤིག་འདུག་ཅིག་མ་ཁོ་ག་ཅིག་ཁང་པ་དུ་མིག་ལྟ་ག་སླེབས་ལ་ནས་དེ་འདྲ་གོ་དུས་སྐབས་སུ་ལ་ད་ང་རང་སེམས་པ་ལ་ག་རེ་དྲན་ལབ་ན། ད་དེ་པ་ཡང་ག་ཅིག་ཁང་པ་རྒྱག་དེ་ང་རང་ཚོ་གཞུང་གི་ཐོག་རང་འདུག་རྒྱག་རེད་བསམ་འདུག་ཅིག་དྲན་སོང་། འདི་ཨིན་འདྲས་མ་རེད་ཤག་ར། འདི་ཁང་པ་རྒྱག་དེ་སྦྱིན་བདག་འདི་ད་ད་ལྟ་པ་ཡང་ཁོ་རང་གི་སྤུན་ཀྱག་འདི་ཨ་ནི་ཡང་ད་མིང་འདུག་ལབ་མ་དགོས་བྱས། སྤུན་ཀྱག་འདི་ཁོ་རང་རང་གི་ཨ་ནི་འདུག་ཅིག་ད་ཁོ་ག་ཅིག་ཁང་པ་རྒྱག་གི་ཨ་ནི་འདུག་ཅིག་འཆར་གཞི་རུ་ས་བཏིང་བྱས་ཨ་ནི་ད་འདུག་ཁང་པ་འདི་འདུག་རྒྱག་ཤག་འདི་མཉམ་དུ་ལ་ཁ་ལ་འོ་རེད་ད། ང་རང་ཚོ་ད་ལྟ་གཞུང་གི་ཁོ་ག་ཅིག་ཁང་པ་རྒྱག་གི་འདུག་ཅིག་འཆར་གཞི་རུ་འདུག་ཡོད་རེད་ལ་ནི། ཨ་ནི་འདུག་བཞག་བཞག་རེད། ཨ་ནི་ད་ལྟ་ཁོ་ག་ཅིག་ད་ཅིག་ཁང་པ་གི་གནས་སྟངས་དེ་འདྲ་ད་ཅིག་ཁང་པ་ལུག་ལག་རུ་ཅིག་ཚང་མ་ཤུགས་ཆེ་མཐོང་གི་རེད། ཨ་ནི་ཁོ་རང་ཚོ་སྤུན་ཀྱག་དེ་ཚོ་གི་ལམ་སང་ཁོ་ག་ཅིག་ཁང་པ་འདི་ཨབ་ཌེཊ་བྱས་ཅིག་འདུག་ལ་ལམ་སང་ལམ་སང་འདུག་ཅིག་ཨ་ནི་བཟོས་ཤག་ཨ་ནི་དཔེ་དགའ་བོ་བྱུང་སོང་། དངོས་གནས་ཁོ་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ད་ཁོ་ག་ཅིག་ཁང་པ་འདི་མ་འོངས་པ་རྒྱག་གི་འཆར་གཞི་རུ་འདུག་བཏིང་ནས་བཞག་ཡོད་རེད་འདུག་གོ་སོང་། འདི་ང་རང་བསམ་པ་ལ་ད་འདི་གཞུང་གི་ཕལ་ཆེར་འདི་འདྲའི་ད་ཁང་པ་འདི་འདུག་ཅིག་རོགས་རམ་རུ་ད་འདུག་ཁོ་ལ་རྒྱག་གི་ད་འདུག་ཅིག་བཟོས་རེད་བསམ་འདུག་དྲན་སོང་། འདི་འདི་མ་རེད་ཤག་ལ་ནི་ཞུ་ཡ་ཡིན། ཨ་ནི་འདི་ཁང་པ་འདི་སྦྱིན་བདག་འདི་ཁོ་རང་ཚོ་གི་སྤུན་ཀྱག་འདི་ཚོ་གི་ཨ་ནི་འདུག་ཅིག་ཧ་རུ་བ་རུ་བྱས་ནས་འདུག་ཁོ་ག་ཅིག་ཁང་པ་འདི་ཡ་རི་པེ་རིང་འདུག་སུ་ད་འདུག་བཟོ་བཅོས་རུ་འདུག་རྒྱག་ཤག་འོ་འདུག་ཞུ་ཡ་ཡིན། འདི་མཉམ་དུ་ལ་ད་ལྟ་གྲོང་སྡེ་ཨའི་རིཤ་གི་རྒྱ་དགོན་རྣམ་པ་དང་མི་མང་རྣམ་པ་ཁོ་རང་ཚོ་གི་ཨ་ནི་འདུག་ཅིག་ད་ད་ལྟ་ཁང་པ་འདི་རྒྱག་ཚར་རྗེས་ལ་ཨ་ནི་ད་ལྟ་ཁོ་ལ་གསང་སྤྱོད་དང་ཁྲུས་ཁང་ཅིག་ཨ་ནི་འདུག་ཁོ་རང་ཚོ་ཨའི་རིཤ་གི་ཀེམ་ཁོ་རང་ཚོ་གི་ཨ་ནི་འདུག་ཅིག་ཁོ་ལ་ཁྲུས་ཁང་འདི་དང་གསང་སྤྱོད་འདི་རྒྱག་ཡས་ཀྱི་ཨ་ནི་ད་འདུག་རྒྱག་རེད་ལ་ཟེར་ར། ད་འདི་ཕལ་ཆེར་འདི་ཁང་པ་འདི་ཚར་ནས་རྒྱག་ཡིན་ས་རེད། འོ་འདི་འདྲ་རེད་ཟེར་ད་ང་གོ་སོང་། ཨ་ནི་དཔེ་དགའ་བོ་བྱུང་སོང་ར། དངོས་གནས་འོ་ར་ད་ཁོ་ལ་ད་ཅིག་མི་གཅིག་ལ་ད་ཁོ་ལ་དགོས་ཡས་འདི་ད་ཁོ་རང་ཁང་པ་འདི་ཡག་པོ་བྱས། ཨ་ནི་མཉམ་དུ་ལ་གསང་སྤྱོད་ཁྲུས་ཁང་འགྲོ་བྱས་འོ་འདི་འདྲ་འགྲོ་བྱས། འོ་འདུག་ཞུ་ཡ་ཡིན། ཨ་ནི་སྙིང་དུ་མ་འདུག་འགོ་བཙུགས་བཙུགས་བྱེད་དགོས། ཚང་མ་ལ་འདུག་སྤྲོ་བོ་ཡོང་རེ་བ་ཡོད། ಅದು ನೋಡಿ, ಅದು ಬಾಕ್ಸ್ ಇಲ್ಲ, ಬಾಟಲ್ ಇಲ್ವಾ? ད་ད་འདུག་ཅིག་ད་དེ་རིང་རྒྱ་གར་མི་སི་ཏི་རི་འདི་སླེབས་མ་སོང་ལ་ཟེར་ར། ད་ཁོ་ག་ཅིག་ཁང་པ་ཐོག་དེ་བཤིག་བཏང་ཚར་སྟེ། ཁང་པ་གི་ཐོག་བཤིག་ཅིག་ད་བཏང་ཚར་ཤག་ད་ད་དེ་ཁོ་རྒྱ་གར་སྤུ་གུ་དེ་ཁྲིད་ནས་དེ་བོ་ཊལ་དེ་ཚོ་པུ་ར་ཡ་ཡ་བླུགས་ར། དེ་པུ་ར་གཙང་མ་བྱེད། ད་དཔེ་བ་ཆ་ཞིག་མ་ཡོང་བར་འདུག་དེ། སི་མི་ཊ་ཚོ་པུ་ར་དཔེ་བ་དགའ་འདུག་ལྕགས་ཀྱི་དགའ་འདུག་ཚོ། དཔེ་པར་མ་ནེན་ཊི་རུ་ཞིག་དགའ་ཞིག་ར། འདི་ཤིང་འདི་ཚོ་དཔེ་བ་དགའ་ཞིག་ད་ཆག་མོ་རླུང་བུ་རྒྱག་ན་རེད་ཉག་སུ་འདུག་ར་དངོས་གནས་བ་ར། ಒಳಗೆ ಬಾಟಲ್ ಇದೆ ನೋಡಿ. ད་འདི་ཅ་ལག་འདི་པུ་ར་དཔེ་བ་ཤ་ཤ་སྟེ། ಇದು ಪ್ಲೇಟ್ ಗಿಲೇಟ್ ಇಲ್ಲ, ಪ್ಲೇಟು. ಪ್ಲೇಟು ಅದು ಎಲ್ಲ ಎತ್ಕೊಪ್ಪ. ಪ್ಲೇಟು, ಅದು ಟೇಬಲ್. ད་འདི་ཁོ་ཨ་ཅེ་འདི། གང་ཤིག་འདི་པུ་ར་གར་ཚ་སྟེ། དཔེ་བ་གར་ཤོང་ནས་འོ་ར། ད། ག་ནས་བ་གར་ཤི་སྟེ། ཁ་སང་ཕ་གི་འདི་ཆག་སྐྱོན་ཞིག་འདུག་ཌེ་མེཇ་པིས་དེ་འོ་འདི་པུ་ར་ཡ་རི་ཀ་བར་བྱེད་དེ་ཤི་ར་རི་ཀ་བར་དཔེ་བ་བྱེད་ཤག་འདི་འདུག་རི་ཀ་བར་ག་འདྲ་བ་བྱེད་ཤི་དེ་ཀྱི་མང་འདུག་འདི་ཀྱི་མང་ལ་སི་མེ་ཊི་ཐལ་བ་བླུགས། འདི་རི་མ་སི་མེ་ཊི་པུ་ར་ཨ་ནི་ཞིང་བཏིང་ར། འདི་ག་ལ་ས་པ་ཨེག་སི་ཊ་ར་ཡ་ཏིས་ཡ་འཐོར་བཏང་ན་ཏིས་ཡ། ཡ་ད། ད་ལྟ་ང་ད་འདི་རྒྱ་སྤོ་དེ་ཁྲིད་ནས། ད་འདི་ཉི་ཏི་འདི་དེ་གཙང་མ་བཟོ་བ་ཟེར་ས། དེ་ག་གདན་དུ་ད་གདན་དུ་དེ་ཚང་མ་ཕྱི་ལོགས་བཞག་བ་སོང་ས། ད་ཅི་ཡ་ཡ་ངས་དེ་སྟེང་རིམ་ཞིག་གོ། ཡ་འདི་བར་ལ་ཆུ་དེ་གཏོར་སོང་པ། ཆུ་གཏོར་ན་ཡང་དེ་གཙང་མ་འདུག་ར། ཁོ་ཡི་དེ་ཚང་མ་ཚབ་ར། ཡ་ད་ཁོ་དེ་ཚང་མ་གསར་པ་ཞིག་ཉོ་དགོས་ད། ཚང་མ་གསར་པ་ཞིག་ཉོ་དགོས་ར། ལགས་ལགས་ལགས་སོ། ཨ་ནི་ད་དེ་རིང་ཐ་ན་ང་གཉིས་མར་དུ་འགྲོ་ཡིན། ཁོ་ལ་ཁ་ལག་ཞིག་ཉོ་བར་འགྲོ། आइए दा। चलो। अभी सुंदर जाके खाना लेने जाएगा, हाँ? इसको वहाँ रख दो। ལགས་སེ་ད་མར་སུམ་མདོ་ཞིག་འགྲོ་གོ། དེ་ཁ་སང་མི་སི་ཏྲི་གིས་གཙང་མ་བཟོ་དུས་སྐབས་སུ་ལ་ཁང་པ་གསར་པ་ད་མི་སི་ཏྲི་ཐོག་དེ་རྒྱག་དུས་སྐབས་སུ་ལ་ཁོ་བ་ཅིག་དེ་ད་དོག་ལོ་པོ་ར་གཅིག་ག་གཅིག་གཅིག་ག་གཅིག་གཅིག་བྱ་ཞིག་པོ་ར། མི་སི་ཏྲི་ལས་ཀ་ཡིན་དེ་ར་ད། ये भी है ना? हाँ। कपड़ा पूरा नीचे लेकर आओ। ये पूरा ऐसा नहीं होगा, कहाँ होगा? ये ब्लैंकेट लो। हाँ। बाहर रख दो ये, ये सब बाहर रख दो। ये हो ना, ये सब बाहर रख दो। हाँ, सब बाहर रख दो। ད་ཁོ་དགོང་དག་མཚན་ལ། མཚན་ལ་ནི་ག་བ་ཉལ་སྐད་ཆ་དྲིས་འདུག་ད་ཁ་སང་ཁང་པ་བཟོ་དུས་ར། སོ་ཉལ་ཡོད་ལ་ས་ག་ནས་ཉལ་ཡོད་ན། འདི་ག་ནས་པུ་ར་ཨིན་ཊ་རེ་སྟེ། ཁ་སང་ང་ཡི་ད་དེ་ཚེ་ཉི་མ་གཉིས་གསུམ་ཞིག་ལས་རག་མ་ས་འོང་འདི། ཀུ་སུ། ये ना, ये पूरा, ये सब ना बाहर, बाहर एक बोरे है ना, उसमें डाल दो। ओए, बटे, बटे नोड़ी, ऐसा बटे नोड़ी। ཚང་མ་གཙང་མ་བཟོ་ར། ཚང་མ་གཙང་མ་བཟོས་ར། ཁོ་ངེས་ས་བཟོ། ཡ་ས་ཁོ་དེ་ཉལ་ཁྲི་དེ་ཚོ་བཟོས་བཞག་འགྲོ། འདི་མ་བཟོས་ན་ཡ་དགོང་དག་མཚན་ལ་ཁོ་ཉལ་ས་མི་འདུག་སྐད་ཆ་དྲིས་འདུག་ཁོ་ས་ཉལ་གི་ཟེར། ས་ག་རེ་ཉལ་བར་དང་ལེན་པ་འདི་འདྲ་ཡ། ད་དེ་དེ་ཅ་ལག་ཅ་ལག་ད་ག་ཚོད་པུ་ར་མ་ཕྱི་ལོགས་བཏོན་བཞག་འགྲོ། ཕྱི་ལོགས་བཏོན་བྱས། ད་ཁོ་རང་དགོང་དག་ཉལ་ས་འདི་འདི་ཞིག་ལས་ཀ་ཞིག་ཉལ་ཆོག་ར། འདི་ལ་མི་སི་ཏྲི་ཅ་ལག་ཡོང་བ་བཞག་འདུག་ར། ཨ་ནི་མེན་ཁོ་ཉལ་ས་དེ་བྱས་ཏེ། གོ་ཉལ་ཡོད་ལ་འདི་ཉལ་ཡོད་ཟེར། ས་ག་ལ་ས་ག་ཧ་ལས་ཉལ་བ་དང་། འདི་པར་གཙང་མ་བཟོས་པ། གཙང་མ་བཟོས། དགོང་དག་ལྷོད་ལྷོད་ཅིག་ཉལ་ཆོག་ར། མི་སི་ཏྲི་ཁོ་རང་ནས་ངོ་ཤེས་ན་འདི་གདན་འདི་ཉལ་ཁྲི་འདི་ཚུར་འཐེན་ཞིག་འདི་གང་ཅ་ལག་ཡོད་དུས་ག་ལ་ཅིག་དྲག་ཤོག་རུ་བཀབ་འགྲོ་བྱས་ར། དེ་ག་ལ་བ་ད། ཡིན་ན། བོ་ད་ཐོག་གི། པ་ཡན་ད་ཉིན་མོ་ཁ་ལག་ཞིག་མོག་མོག་ཞིག་སྐྱེས་ར། ཁོ་ད་ཁོ་ཁ་ལག་དེ་ཟ་ར། ལགས་སེ། ཨ་ནི་ད་དེ་རིང་བརྙན་ཐུང་དེ་དེ་ག་རང་མཚམས་བཞག་ཡིན། ཨ་ནི་ད་དེ་རིང་ཅིག་གལ་ཆེ་ཤོས་རེ་ག་མཐོང་སོང་ལབ་ན། ང་དང་ངའི་རྒྱ་གར་སྤུ་གུ་དེ་ང་གཉིས་འདུག་འགྲོ་བྱས། ཨ་ནི་ཁོ་གི་ནང་གི་ནང་ལོགས་ལ་ཨ་ནི་ཅིག་ད་ཁ་སང་མི་སི་ཏྲི་ཚོ་གི་ལས་ཀ་བྱེད་ཡོད་ར། ཨ་ནི་ལས་ཀ་བྱེད་རྒྱུ་དེ་བ་ལ་ཨ་ནི་ད་ཁོ་རང་གི་ད་ཅིག་ཉལ་ས་འགྲོ་བྱས། བ་ལ་ཨ་ནི་ས་ཕག་འདྲ་བོ་དང་རྡོ་འདྲ་བོ་དེ་འདྲ་ཚར་ན་བསམ་སོང་། ཨ་འདི་ང་གཉིས་མ་སླེབས་སྔོན་ལ་ད་ལྟ་ཁོ་རང་ཚོ་སྤུན་ཀྱག་དེ་ཚོ་གི་འདུག་ཅིག་གཙང་མ་བཟོས་ཚར་ཤག་ཨ་ནི་དཔེ་ཡག་པོ་རེད། དགའ་བོ་བྱུང་སོང་ར། དངོས་གནས་འོ་ཐུགས་རྗེ་གནང་ལབ་ཞུ་ཡིན། ཨ་ནི་ད་ལྟ་ང་ཅིག་གལ་ཆེ་ཤོས་རེ་ག་མཐོང་སོང་ལབ་ན། ཨ་ནི་ཁོ་ད་གིན་ང་ཁ་ལག་རྒྱག་འགྲོ་དུས་སྐབས་སུ་ཁོ། ཁྱོད་དགོང་དག་མཚན་ལ་ག་པར་ཉལ་ཡོད་ལབ་ར། ཁོ་ག་ལ་ལབ་ན་ཁོ་ང་ས་ལ་ཉལ་ཡོད་ལབ་ཟེར་ར། ཨ་ནི་ནང་བུ་ལ་ཕལ་ཆེར་ད་ལྟ་རང་ཚོ་ཚང་མ་མཐོང་ཡོད་རེད། ནང་བུ་ལ་ས་ག་ལ་ཉལ་ས་བར་མི་འདུག་ག་ལ་ན། གདན་ཁོ་ང་ཅིག་ཉལ་ཁྲི་ག་ལ་མི་འདུག་ཁོ་རང་ང་ཅིག་དུག་ལོག་རྙིང་པ་བྱས། ཀམ་བལ་བྱས། པོ་ར་ཨེ་འདྲ་བར་བཞག་བཞག་ཟེར་ར། འདི་ག་ལ་ཁོ་ག་འདྲས་སུ་ཉལ་ཡོང་བསམ་ཟེར་ར། ཨ་ནི་ཡག་ཞིག་མ་བྱས་ད་ཁོ་གིས་ས་ག་ལ་ཉལ་ཡོད་ལབ་འདུག་ར། ད་གང་ཞིག་ག་པར་ཉལ་ངས་ཧ་གོ་མེད་ར། ཨ་ནི་ད་ལྟ་ང་དང་རྒྱ་གར་སྤུ་གུ་ང་གཉིས་ཀྱི་ལགས་སུ་ལ་ད་ཅིག་ཁོ་ག་ཅིག་དུག་ལོག་རྙིང་པ་དེ་བྱས། ཨ་ནི་ཀམ་བལ་དེ་བྱས། ཚང་མ་ཕྱི་ལོགས་ལ་མར་ཡག་པོ་བྱས་ནས་བསྐམས་ནས་བཞག་ད་ལྟ་བཏང་ནས། ཨ་ནི་ཁོ་རང་ང་ཅིག་དགོང་དག་མཚན་ལ་ཉལ་ས་ཅིག་ཉལ་ཁྲི་དེ་ཚོ་པོ་ར་དཔེ་ཡག་པོ་བྱས་ནས་ད་འདུག་ཁོ་རང་ཉལ་ཆོག་ཆོག་འདུག་བཟོས་ནས་བཞག་བཞག་ཡོད། འོ་འདུག་ཞུ་ཡ་ཡིན། ལགས་སེ། ཨ་ནི་ཚང་མ་ལོག་ལ་ལྕགས་པོ་བྱེད། ཨ་ནི་ནེག་སི་ཊི་བརྙན་ཐུང་མགྱོགས་པོ་མཇལ་ཡོང་། བོད་རྒྱལ་ལོ། Free Tibet. On it. I just wanna be iconic. Sipping on a gin and tonic. Got me going off when I'm on this topic, yeah. If I ever play, I want it.